རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་དང་པོའི་ཚེས་29དང་སྤྱི་ཟླ་3པའི་ཚེས་31 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གཞིགས་ན། བོད་ཁམས་སྐྱེ་རྒུ་མདོའི་ནང་བོད་མི་ཞིག་ནས་རང་ལུས་མེར་སྲེག་བཏང་ཡོད་པའི་སྐོར་བཀོད་འདུག། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ཐོན་པར་གཞིགས་ན། ཁ་སང་ཕྱི་ཚེས་30འི་ཆུ་ཚོད་4པ་ཙམ་ལ་བོད་ཁམས་ཀྱི་ཁུལ་དུ་ཆགས་པའི་སྐྱེ་རྒུ་མདོའི་ནང་ཉེན་རྟོག་པའི་ལས་ཁུངས་ཤིག་གི་མདུན་དུ་བོད་མི་ཞིག་རང་ལུས་མེར་སྲེག་བཏང་ཡོད་པའི་སྐོར་བཀོད་གནང་འདུག། ཡིན་ན་ཡང་དེའི་སྐོར་ཞིབ་ཕྲ་ད་ལྟའི་ཆར་གང་ཡང་ཐོན་མེད་པ་དང་། བྱུང་མཚམས་སུ་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་གསར་འགྱུར་ཁག་གི་ནང་གསན་གཟིགས་གནང་གི་རེད། ཡང་གཤམ་ལ་ཨུ་རུ་སུ་དང་ཡུཀ་རེན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གཟིགས་རོགས་གནང་། སྤྱིར་ཨུ་རུ་སུ་དང་ཡུཀ་རེན་གྱི་བར་གྲོས་མོལ་བྱས་དང་བྱེད་མུས་ཡིན་ན་ཡང་། ཨུ་རུ་སུས་ད་དུང་མུ་མཐུད་དེ་ཡུཀ་རེན་གྱི་ས་ཁུལ་ཁག་ཅིག་ལ་གཏོར་རྒོལ་བྱེད་ཀྱི་ཡོད་པ་རེད་འདུག། ཨུ་རུ་སུའི་གྲོང་ཁྱེར་ཀིབ་ཀྱི་ཁུལ་དུ་དམག་འཐབ་རྣམས་རྒྱབ་བཤིག་རྒྱག་གི་ཡོད་པ་བརྗོད་ཡོད་ཀྱང་། ནེ་ཊོའི་གཙོ་འཛིན་མཆོག་ནས་དེ་ནི་ཁོང་ཚོས་དམག་འཐབ་རྣམས་བསྐྱར་དུ་སྒྲིག་གཤོམ་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་འདུག། དེ་དང་ཕྱོགས་མཚུངས་གསར་འགྱུར་བརྒྱུད་ལམ་ཁག་ལ་གཞིགས་ན། ཨུ་རུ་སུའི་དམག་དཔོན་ཚོས་ད་ལྟ་ཡུཀ་རེན་གྱི་ནང་དུ་འགྲོ་བཞིན་པའི་དམག་དོན་གྱི་ཐད་སྲིད་འཛིན་ལ་དངོས་ཡོད་ཀྱི་གནས་ཚུལ་ཞུ་མ་ཕོད་པར་བརྟེན། ད་ལྟའི་དཀའ་སྡུག་དེ་ཇེ་ཆེར་ཕྱིན་ཡོད་སྐོར་ཡང་བཀོད་གནང་འདུག། དེ་བཞིན་ཨ་མི་རི་ཀའི་ནང་མོ་ཊའི་སོལ་རླངས་ཀྱི་གོང་ཚད་འཕར་བཞིན་པ་དེ་ཆུང་དུ་གཏོང་རྒྱུ་དང་། ཡུ་རོབ་གཙོས་པའི་རྒྱལ་ཁབ་མང་པོས་ཨུ་རུ་སུ་ནས་ཐོན་པའི་རྡོ་སྣུམ་དང་སོལ་རླངས་རྣམས་བེད་སྤྱོད་བྱ་རྒྱུ་ཉུང་དུ་གཏོང་རྒྱུར་ཨ་མི་རི་ཀའི་ཕྱོགས་ནས་ཐོན་ཁུངས་མང་དུ་གཏོང་རྒྱུ་ཡིན་པ་རེད་འདུག། ཡང་ཁ་སང་ཡུཀ་རེན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ནས་ཨ་མི་རི་ཀའི་རྒྱལ་སར་ཕེབས་ཏེ། ཨ་མི་རི་ཀས་ཡུཀ་རེན་ལ་དམག་འཐབ་ཀྱི་རོགས་སྐྱོར་གནང་དགོས་པའི་རེ་སྐུལ་བཏོན་གནང་འདུག། ཡང་ཨ་མི་རི་ཀའི་མཁའ་དབྱིངས་ཀྱི་ཚན་རིག་པ་ཞིག་ཉིན་གྲངས་355མཁའ་དབྱིངས་དུ་བཞུགས་པའི་རྗེས། ཁ་སང་འཛམ་གླིང་གི་ས་ཐོག་ཏུ་འབྱོར་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་པ་མཱག་ཝན་ཏི་ཧི་ཉིན་གྲངས་355བར་སྣང་སྟེང་འཛམ་གླིང་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚུགས། International Space Station ནང་བཞུགས་པའི་རྗེས་སུ། ཁ་སང་ཕྱི་ཚེས་30འི་དགོང་དྲོ་ཆུ་ཚོད་5དང་28ལ་ཨུ་རུ་སུའི་ཚན་རིག་པ་གཞན་གཉིས་དང་ལྷན་དུ་ཀ་ཛ་ཀི་སི་ཐན་གྱི་ས་སྟེང་དུ་ཨུ་རུ་སུས་བཟོས་པའི་བར་སྣང་གི་གནམ་གྲུའི་གུར་ཞིག་གི་ནང་འབྱོར་ཡོད་པ་རེད་འདུག། ཁོང་ད་བར་ཨ་མི་རི་ཀའི་ཚན་རིག་པ་བར་སྣང་སྟེང་བསྟུད་མར་བཞུགས་མཁན་རྒྱུན་རིང་ཤོས་དེ་ཆགས་ཀྱི་ཡོད་པ་དང་། སྤྱིར་ད་ལྟའི་ཆར་ཨ་མི་རི་ཀ་དང་ཨུ་རུ་སུ་གཉིས་ཡུཀ་རེན་གྱི་དམག་ལ་བརྟེན་ནས་རྒྱལ་ཁབ་གཉིས་ཀྱི་བར་འབྲེལ་བ་ཇེ་སྡུག་ཏུ་ཕྱིན་ཡོད་ན་ཡང་། མཁའ་དབྱིངས་ནང་ཕན་ཚུན་འབྲེལ་བ་དམ་ཟབ་ཡོད་པའི་སྐོར་ལས་ཀྱི་སྣེ་མོར་བཞུགས་པའི་དབུ་ཁྲིད་ཚོས་གསུངས་གནང་འདུག། ཁོང་ནས་བར་སྣང་སྟེང་དུས་ཡུན་རིང་པོར་བཞུགས་ཡོད་སྟབས། ཚན་རིག་པ་ཚོས་ཁོང་གི་གཟུགས་པོའི་ནང་འགྱུར་བ་དང་གནས་ལུགས་གང་འདྲ་ཞིག་ཆགས་ཡོད་མེད་ཀྱི་ཉམས་ཞིབ་ཡང་གནང་མུས་ཡིན་པ་དང་། དེ་ནི་ཨ་མི་རི་ཀའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་རིང་མིན་ཟླ་བ་དང་གཟའ་ཆེན་མིག་དམར་གྱི་སྟེང་མི་གཏོང་རྒྱུའི་ལས་གཞི་ཁག་ཅིག་གཉེར་བཞིན་ཡོད་པ་དེར་ཕན་ཐོགས་ཡོང་ངེས་ཡིན་པ་རེད་འདུག། ཡང་གཤམ་ལ་འཛམ་གླིང་དང་བོད་གཙོས་པའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། སྤྱིར་ད་ལྟའི་ཆར་འཛམ་གླིང་གི་ས་ཁུལ་ཁག་ཅིག་ཕུད་པའི་གཞན་མང་པོའི་ནང་ཏོག་དབྱིབས་ཀྱི་ནད་ཀྱི་གྲངས་འབོར་དེ་ཇེ་ཉུང་དུ་འགྲོ་བཞིན་ཡོད་ན་ཡང་། ཨ་མི་རི་ཀའི་དམངས་ཁྲོད་ནད་ཀྱི་ཆེད་ལས་པ་ཁག་ཅིག་ནས་ད་དུང་མུ་མཐུད་དེ་ཡིད་གཟབ་གནང་དགོས་ལུགས་གསུངས་ཡོད་པ་རེད་འདུག། ལྷག་པར་དུ་ད་ལྟའི་དུས་འདིར་ཏོག་དབྱིབས་ཀྱི་ནད་དུག་གསར་པ་BA.2ཞེས་པ་དེ་འགོས་པའི་གྲངས་ཚད་འཕར་བཞིན་པར། འབྱུང་འགྱུར་གྱི་སྟོན་ཁའི་དུས་སུ་གནམ་གཤིས་ཀྱི་གྲང་ངར་ཆེ་རུ་འགྲོ་བའི་སྐབས་སླར་ཡང་རླབས་ཡོང་སྲིད་པའི་དོགས་ཟོན་གནང་གི་ཡོད་པ་རེད་འདུག། ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཀྱང་། གལ་ཏེ་གྲོས་ཚོགས་ནས་ཁོང་གི་སྲིད་གཞུང་ནས་ཏོག་དབྱིབས་ལ་གདོང་ལེན་གྱི་འབོད་སྐུལ་ཞུས་པའི་ཨ་རིའི་ཌོ་ལར་ཐེར་འབུམ་22དང་ཕྱེད་ཀའི་བཀའ་འཁྲོལ་དེ་མྱུར་དུ་མ་གནང་ཚེ། ཏོག་དབྱིབས་ལ་གདོང་ལེན་གྱི་ལས་གཞི་མང་དག་ཞིག་ལ་དོ་ཕོག་འགྲོ་རྒྱུའི་ཉེན་ཁ་ཡོད་པ་ཡང་གསུངས་གནང་འདུག། ཡང་དེ་རིང་ཕྱི་ཚེས་31གི་ཉིན་བྱང་ཨ་མི་རི་ཀའི་གློག་བརྙན་ཁང་ཁག་800ལྷག་གི་ནང་བོད་པའི་དངོས་བྱུང་གི་གློག་བརྙན་གསར་པ་བོད་ནམ་ཡང་མ་བརྗེད་ཞེས་པ་དེ་གཟིགས་འབུལ་ཞུ་རྒྱུའི་དུས་དེ་ཡིན་པ་རེད། ཇིན་པོལ་མར་ཏི་ནིས་ནས་བཟོ་སྐྲུན་དང་དབྱིན་ཇིའི་གློག་བརྙན་འཁྲབ་སྟོན་པ་ཧིའུ་བོན་ཝིལ་ནས་འགྲེལ་བརྗོད་བྱས་པའི་གློག་བརྙན་དེ་ཕྱི་ལོ་1959ལོར་རྒྱ་ནག་ནས་བོད་བཙན་འཛུལ་བྱེད་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཁག་ཅིག་ནས་བཙན་བྱོལ་དུ་ཕེབས་སྐབས་ཀྱི་དངོས་སུ་བྱུང་བའི་ལོ་རྒྱུས་ཤིག་ཡིན་པ་རེད་འདུག། བྱང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་བ་དང་། དེ་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ལ་སོགས་པའི་སྒྲིག་འཛུགས་ཁག་ནས་ཀྱང་རང་རང་གི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱ་བརྒྱུད་དེ་དྲན་སྐུལ་ཡང་གནང་བཞིན་འདུག། ད་ལན་གྱི་གཟིགས་འབུལ་གྱི་ལས་གཞི་དེ་ནི་ད་བར་བོད་དང་འབྲེལ་བའི་དངོས་སུ་བྱུང་བའི་གློག་བརྙན་ཞིག་གློག་བརྙན་ཁང་ནང་ཁྱབ་ཆེན་པོའི་ངང་བསྟན་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག། ཡང་དེ་རིང་ཕྱི་ཚེས་31ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ཚན་པས་རྡ་རམ་ས་ལའི་མགྲོན་ཁང་Royal Castle ནང་ཁུལ་དེར་ཡོད་པའི་བོད་མི་དང་རྒྱ་གར་བའི་གསར་འགོད་པ་60ཙམ་འདུ་འཛོམས་ཀྱིས་གསོལ་སྟོན་ཞིག་བཀྱགས་ཡོད་པ་དེ་ནི་གསར་འགོད་པ་ཕན་ཚུན་འབྲེལ་བ་དམ་ཟབ་ཞིག་ཡོང་རྒྱུའི་སླད་དུ་ཡིན་པ་རེད་འདུག། མཛད་སྒོའི་སྐབས་དམིགས་བསལ་གྱིས་རྒྱ་གར་བའི་གསར་འགོད་པ་ཚོར་བོད་དོན་གྱི་ཐད་ལོ་མང་རིང་མུ་མཐུད་དུ་གནས་ཚུལ་རྣམས་ཁྱབ་སྤེལ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནི་རྒྱ་གར་གྱི་གྲོང་ཁྱེར་ཆུང་ངུ་གཞན་དང་མི་འདྲ་བར། རྒྱ་གར་དང་ཕྱི་རྒྱལ་གྱི་གསར་འགྱུར་མང་པོའི་གསར་འགོད་པ་དང་གནས་ཚུལ་མཁོ་སྤྲོད་པ་ཡོད་པའི་གནས་ཤིག་ཡིན་པ་རེད། ཡང་ཉེ་ཆར་ཨ་མི་རི་ཀའི་ལོ་རེའི་གློག་བརྙན་ཨོ་སི་ཀར་གྱི་མཛད་སྒོའི་སྐབས་ལས་རིམ་གཙོ་སྐྱོང་བ་དང་སྐུ་མགྲོན་གཏམ་གླེང་བ་གྲགས་ཅན་ཁི་རིས་རོག་ནས་གློག་བརྙན་འཁྲབ་སྟོན་པ་ཝིལ་སི་མིཐ་གྱི་བཟའ་ཟླར་ཟུར་ཟའི་གཏམ་བཤད་ཅིག་བྱས་པར། གློ་བུར་དུ་སྐུ་མགྲོན་གཏམ་གླེང་བར་འགྲམ་ལྕག་ཅིག་གཞུས་པ་དེ་འཛམ་གླིང་གང་སར་བཞུགས་པའི་མི་ཚོས་གཟུགས་མཐོང་རླུང་འཕྲིན་དང་དྲ་རྒྱ་བརྒྱུད་དེ་མཐོང་ཡོད་པ་དང་། ཨོ་སི་ཀར་གྱི་འཛིན་སྐྱོང་ནས་ཀྱང་གནད་དོན་དེའི་ཐད་དམིགས་བསལ་གྱི་བསྐྱར་ཞིབ་ཞིག་གནང་བཞིན་པ་རེད་འདུག། སྐུ་མགྲོན་གཏམ་གླེང་བ་ཁི་རིས་རོག་ནས་ཁ་སང་ཨ་མི་རི་ཀའི་ཤར་ཕྱོགས་ཁུལ་དུ་ཆགས་པའི་བོ་སི་ཊོན་གྲོང་ཁྱེར་ནང་དུ་དགོད་བྲོའི་མཚན་ཚོགས་ཁག་ཅིག་ཡོད་པ་དེར་མང་ཚོགས་ནས་འཚང་ཁ་ཤིག་ཤིག་ངང་ཕེབས་ཏེ་རྒྱུན་རིང་པོར་ཡར་བཞེངས་ཏེ་དོགས་པ་སྐྱོན་པ་སོགས་ཀྱི་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་པ་རེད་འདུག། མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།